ཨ་ནི་སྤྱི་འཐུས་ཅིག་ཆགས་ཚར་རྗེས་ལ་ང་ཚོ་གི་ཨ་ནི་བོད་མི་མང་སྐབས་18ཀྱི་སྤྱི་འཐུས་ཆགས་འགྲོ་གི་ཡོད་རེད། ཨ་ནི་འདི་ཡང་འགན་འདི་འགན་དཔེ་ཆེན་པོ་རེད། ཡུ་རོབ་ཙམ་མ་ཡིན་པ། ཡིན་ན་ཡང་ད་གཙོ་བོ་སྤྱི་འཐུས་ཀྱི་ལས་འགན་གཙོ་བོ་དེ་ཁྲིམས་བཟོ་ཁྲིམས་བཟོ་ཡ་རང་བྱས་རེད་པ། ཨ་ནི་འདི་གང་ག་ནང་ནས་ད་མ་འོངས་པ་དངོས་གནས་ཁོ་རང་ད་ལྟའི་གི་གནས་སྐབས་གཅིག་པུ་མ་ཡིན་པ་རྒྱུན་སྐྱོང་གི་ལོ་མང་པོ་ཡོང་ཡ་དང་གཞོན་སྐྱེས་མཉམ་དུ་ཁྲིད་ཐུབ་ཡ་དང་དེ་ག་ལ་ང་ཚོ་འཐབ་རྩོད་པ་ཅིག་ཏུ་དེའི་གི་གཞི་བཟུང་ཅིག་དངོས་གནས་ཁོ་རང་ཁྲིམས་སྒྲིག་གཞི་དངོས་གནས་སྤྱིར་བཏང་མི་གཅིག་གིས་ཁྲིམས་བཟོ་བྱ་ཡ་ཅིག་ཡོད་མ་རེད། དེ་ང་ཚོ་གི་སྤྱིར་བཏང་བརྒྱུད་ལམ་ཅིག་ཡོད་རེད། ཡིན་ན་ད་ཡུ་རོབ་ཀྱི་སྤྱི་འཐུས་དེ་ལྷག་པར་དུ་ང་རང་ཚོ་འགན་དཔེ་མི་སྲིད་གལ་ཆེན་པོ་རེད། ད་དཔེ་བཞག་ན་ད་ལན་ང་ཚོ་གི་མི་ཚོགས་མང་པོ་ཅིག་ད་གང་ཅིའི་ཕྱི་ལོགས་ལ་བྱས་གྲམ་བྱས་རྒྱལ་ཁབ་15ལྷག་ཙམ་ན་དེ་ང་ཚོ་ཡུ་རོབ་རྐྱང་པ་ལ་ད་དེ་འདྲས་ཅིག་ད་བོད་མི་མང་པོ་ཅིག་གྲམ་ཡོད་རེད། དེ་འདྲས་ད་འདུག་ག་ལ་ད་ཁྱེད་རྣམ་པ་མཁྱེན་གསལ་རེད། ད་དེབ་སྐྱེལ་བྱས་པའི་ཉེ་ཆར་མི་9142ཀྱིས་དེབ་སྐྱེལ་བྱས་ཡོད་རེད། ད་ད་ལྟ་བརྒྱ་ཆ་37དང་ཚེག་7 འདི་ཨ་ནི་ང་རང་ཚོ་ཡུ་རོབ་དང་ཨ་རིའི་ཕྱོགས་དང་དེ་ནང་བཞིན་ཨེ་ཤི་ཡ་ཕྱོགས་ཀྱི་rest of world ལབ་འདུག་པ། དེ་གི་དེབ་སྐྱེལ་བྱེད་ཀྱི་ཡོད་རེད། རྒྱལ་ཁབ་62། བརྒྱ་ཆ་62དང་ཚེག 3 འདི་རྒྱ་བལ་འབྲུག་གསུམ་གྱི་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ག་ལ་ང་ཚོ་མི་ཚོགས་མང་པོ་ཅིག་ད་དེ་ཆགས་འོང་དུས་ག་ལ་ང་རང་ཚོ་གནས་སྟངས་དང་སྒྲོམ་གཞིའི་ཐོག་དེ་ནང་བཞིན་དཔེ་མི་སྲིད་གལ་ཆེན་པོ་བསྒྱུར་བཅོས་བཏང་ཡ་གལ་ཆེན་པོ་རེད། དེ་ལྷག་པར་དུ་དཔེ་བཞག་ན་ད་ལྟ་ང་རང་ཚོ་ཡུ་རོབ་ནང་ལ་ད་ད་ལྟ་དངོས་གནས་ང་རང་ཚོ་ལྟེ་གནས་ཁང་ཅིག་དངོས་གནས་ཁོ་ཚོགས་ཁང་ཚོ་ཡོད་དེ་དངོས་གནས་གལ་ཆེན་པོ་རེད། ད་ད་ལྟ་རྒྱ་ནག་གི་བརྒྱུད་རིམ་ཐོག་ནས་ཁོང་ཚོ་གི་ཁྲིམས་སྒྲིག་གཞི་ཅིག་ཉེ་ཆར་ཁོང་ཚོ་གཏན་འབེབས་བྱས་རྗེས་མི་རིགས་ཀྱི་ད་གང་ཅི་ཁོ་རང་ཚོ་མཐུན་འབྲེལ་གྱི་གང་ཅི་ཡར་ཐོན་ཟེར་ན་དེ་འདྲས་ཅིག་གི་དེ་ང་རང་ཚོ་ལ་བེད་ཁོ་ར་ད་ཇི་ནོ་སའིཌ་ལབ་དགོས་པ། བེད་ཁོ་རང་ང་ཚོ་གི་མི་སེར་ཁོ་ར་མི་སེར་སྤེལ་ང་ཚོ་གི་མི་རིགས་ཁོ་རང་རྩ་མེད་བཏང་ཡག་གི་དེ་འདྲས་ཅིག་ཁྲིམས་འགལ་བྱས་འདུག་པ། ད་དེ་ང་རང་ཚོ་གི་དཔེ་མི་སྲིད་གལ་ཆེན་པོ་ཡིན་འདུག་ག་ལ། ད་ད་ལན་ང་རང་འདྲ་ཅིག་དེ་འདྲས་ཅིག་སྤྱི་འཐུས་འདྲ་བོ་ཅིག་ཡུ་རོབ་སྤྱི་འཐུས་ཅིག་འཁེལ་རྒྱུ་ཡིན་ན་དངོས་གནས་ཅིག་ང་ཚོ་གི་རིག་གཞུང་ལྟེ་གནས་ཁང་དང་དེ་ནང་བཞིན་སྐད་ཡིག་དང་དེ་ནང་བཞིན་ཆོས་རིག་དང་ག་རེ་ཐོག་ནས་དེ་འདྲས་ཅིག་ང་རང་ཚོ་གི་ག་འདྲས་སེ་བརྒྱུད་ལམ་བྱེད་ཡ་འདུག་དེ་ནང་བཞིན་ལྷག་པར་དུ་གཞོན་སྐྱེས་ནང་ལོགས་དཔེ་བཞག་ན་ང་ཚོ་གི་ད་ད་དཔེ་བཞག་ན་ཡུ་གེན་ཕེ་ར་ཡིན་ན་རེད། སློབ་ཕྲུག་ཚོགས་པ་ཡིན་ན་དེ་ནང་བཞིན་ཚོགས་པ་མང་པོ་ཡོད་རེད། གཞོན་སྐྱེས་ཀྱི་ཚོགས་པ་ཡིན་ན་ཆོས་ཚོགས་པ་ཐོག་ཡིན་ན་རེད། དེ་འདྲའི་ཐོག་ལ་འབྲེལ་ལམ་བྱེད་བོད་པ་ཚང་མ་ནང་ཁུལ་ཚུར་ཅིག་སྡུད་ཐུབ་ཡ་དང་གཞོན་སྐྱེས་ལ་དངོས་གནས་ཁོར་ཡུག་བསྐྲུན་ཐུབ་ཡ་དང་གཞོན་སྐྱེས་གང་མང་མང་ཅིག་དེ་འདྲའི་མཉམ་ཞུགས་བྱེད་ཐུབ་ཡ་དང་དེའི་ཐོག་ལ་དངོས་གནས་གལ་ཆེན་པོ་མཐོང་གི་འདུག་ལ། ལྷག་པར་དུ་ད་ཆབ་སྲིད་ཐོག་ལ་རྩིས་བྱས་ན་དཔེ་བཞག་ན་ད་བརྒྱ་ཆ་གཅིག་གོ་བ་བཞག་ན་སྤྱི་འཐུས་45ད་ལྟ་ང་ཚོ་གཅིག་པོ་ནང་ལ་བརྒྱ་ཆ་ཚེག 16དང་9 འདྲ་བོ་ཆགས་ཀྱི་འདུག་ཨ་ནི་27དང་དེ་28ཆགས་འདུག་ག་ལ། ང་ཚོ་ད་ལྟ་གི་རྩིས་བྱས་ན་རེད་བ། མི་འབོར་གྱི་དཔག་པའི་རྩིས་ན་འགྲོ་སྟངས་འཛམ་གླིང་རྩིས་ན་ང་ཚོ་ལ་སྤྱི་འཐུས་ད་ཡུ་རོབ་དང་ཨ་རིའི་ཕྱོགས་ཨེ་ཤི་ཡ་ཕྱོགས་ལ་རྒྱ་མི་17དགོས་ཀྱི་འདུག་ད་གང་ཅི་16དང་ཚེག 9 ལ་འདུག་ག་ལ། ཨ་ནི་རྒྱ་བལ་འབྲུག་གསུམ་28ཆགས་ཀྱི་འདུག་ད་འདི་གནས་སྟངས་འདི་ག་འདྲས་ཆགས་ཀྱི་རེད་བ། ཡིན་ན་ཡང་ང་ཚོ་དངོས་གནས་ཁོ་རང་མ་འོངས་པ་ཆབ་སྲིད་ཐོག་འཐབ་རྩོད་ཐོག་ལ་བསྒྱུར་བཅོས་དགོས་ཀྱི་འདུག་ན་ང་ཚོ་སྤྱི་འཐུས་གཅིག་གཉིས་མེད་གཉིས་མ་འདང་བ་སྤྱི་འཐུས་ད་དུང་མང་ང་ཆགས་ཡ། དེའི་ཐོག་ལ་ལྷག་པར་གཞོན་སྐྱེས་མང་ང་སླེབས་ཐུབ་ཡ། ལྷག་པར་དུ་དཔེ་བཞག་ན་གཞོན་སྐྱེས་ཀྱི་དངོས་གནས་ཁོར་ཡུག་ཡག་པོ་ཞིག་བསྐྲུན་ཐུབ་ཡ། དཔེ་བཞག་ན་ད་ལྟ་སྤྱི་བཏང་ལུང་པ་མང་པོ་ལ་ཡོད་རེད། ཨིང་ལན་ལ་Youth Parliament Conference ཚུགས་ཀྱི་འདུག་བ། ཁོ་རང་ཚོ་ད་ལྟ་ནས་འདུག་སེ་ཐབས་ཇུས་བྱས་ཆབ་སྲིད་ཐོག་ལ་གོ་རྟོགས་སྤྲད་ཡ་དང་དེ་ནང་བཞིན་རྒྱལ་ཁབ་ཀྱི་སླར་གསོ་བྱེད་ཡ་དེ་འདྲའི་གི་ངས་དངོས་གནས་ཁོ་རང་སྤྱི་བཏང་ཁོ་ཚོ་ཁྲིམས་སྒྲིག་གཞི་དང་ཁ་འབྲེལ་བ་ཡོད་མ་རེད་ད། དེ་འདྲའི་ངས་འཇར་མན་ལ་མཐོང་སོང་། དེ་འདྲའི་ཐོག་ད་ལྟ་ང་ཚོ་གི་བྷི་ཊེག་ཡིན་ན་རེད། ད་ལྟ་དེ་ནང་བཞིན་ང་ཚོ་གཞོན་ནུའི་ཚོགས་པ་འདི་ཚོ་དངོས་གནས་དཔེ་མི་སྲིད་ཡག་པོ། ང་ཚོ་འགོ་ཁྲིད་འདི་ནི་ད་ཡར་ཐོན་དགོས་རེད་བ། དེ་འདྲའི་ཐོག་ལ་དངོས་གནས་ང་རང་ཐོག་ནས་ཅེ་ནལ་འདིའི་ཐོག་ནས་རེད་བ། ཕར་དངོས་གནས་ཁོ་རང་དཔེ་བཞག་ན་ཨེག་སེ་སི་ག་ཚད་མང་ང་བྱེད་ཐུབ་ཡ། དཔེ་བཞག་ན་ཁོར་ཡུག་བསྐྲུན་ཐུབ་ཡ་གཞོན་སྐྱེས་ལ། དེ་ནང་བཞིན་ས་ཁོངས་15ནང་ལོགས་ལ་ཕར་ཚུར་འབྲེལ་ལམ་བྱེད་ཐུབ་ཡ་དང་དེ་འདྲའི་གི་ཐོག་ནས་དངོས་གནས་ཁོ་རང་ཚོ་ཐབས་ཇུས་ཅིག་འདུག་བསམ་གྱི་འདུག་རེད་བ། དེ་ཡིན་འདུག་ག་ད་དེ་འདྲའི་ད་དུང་དེ་ནང་བཞིན་ང་ཚོ་གི་ད་དཔེ་བཞག་ན་གཞོན་སྐྱེས་མང་པོ་ཅིག་གིས་ད་ཁོ་རང་ཚོ་སློབ་སྦྱོང་སྦྱངས་དང་སྦྱང་བཞིན་པ་བྱས་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ཡིན་ན་རེད། ཆབ་སྲིད་ཐོག་ཡིན་ན་རེད། དངོས་གནས་ཁོ་རང་ཚོ་གི་དེ་འདྲའི་ཅིག་གི་human resource ལབ་པ་དེ་ཡག་པོ་ཞེ་པོ་ཡོད་འདུག་ག་ད་འདི་ང་ཚོ་གོ་སྐབས་ཟིན་བྱས་འདི་ང་ཚོ་དངོས་གནས་ཁོ་རང་ང་ཚོ་གི་རྒྱལ་ཁ་ཆེ་ལག་ཆ་ཆགས་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ང་ཚོ་ཐབས་ཇུས་ལྡན་པ་རྒྱ་ནག་གི་ཐབས་ཇུས་ག་ཚད་བཏིང་ན་ང་རང་ཚོ་གི་དེ་འདྲའི་ཐབས་ཇུས་ཅིག་འགོ་ཁྲིད་ཡག་པོ་ཅིག་དེ་འདྲའི་བདམས་ཐུབ་ན་ང་ཚོ་གྲོས་ཚོགས་ནང་ལ་གང་ཅི་མི་མང་གི་དེ་མེ་ལོང་ཆགས་ཀྱི་རེད། མི་མང་གི་ག་འདྲས་ཡོད་པ་དེ་གང་ཅི་ཁོ་རང་ཚོ་དེ་མེ་ལོང་དེ་གྲོས་ཚོགས་ཆགས་དགོས་རེད། གྲོས་ཚོགས་ཀྱི་ཡང་ཡག་པོ་སྒྲུབ་དགོས་ན་དེ་གི་ཡང་འགན་གཅིག་གི་གྲོས་ཚོགས་དེ་གི་ཡང་གཅིག་ནུས་པ་སྟོན་ཐུབ་དགོས་རེད། དེ་འདུག་ག་ལ་ཁ་ཞེ་གཉིས་མེད་ཕར་ཚུར་འབྲེལ་ལམ་ཆགས་ཡོད། དེ་འདུག་ག་ལ་ང་ཚོ་སྤྱི་ཚོགས་ཡག་པོ་བཟོ་ཐུབ་ཡ་དེ་ང་རང་འགན་ཡིན་ལ། དེ་ནང་བཞིན་ད་ལྟ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བྱས་པ་དངོས་གནས་ཁོ་རང་ང་རང་ཚོ་གི་མཉམ་རུབ་ཀྱི་ལས་ཀ་ཐུན་མོང་གི་ལས་ཀ་མང་པོ་བྱས་འདུག་སྤྱིར་བཏང་ང་རང་ཚོ་གི་བསམ་ཚུལ་མ་མཐུན་པ་དང་དེ་ནང་བཞིན་ཆབ་སྲིད་ཐོག་ནས་ལངས་ཕྱོགས་མ་འདྲ་བ་ཡོང་ཆོག་གི་རེད། ཡིན་ན་ཡང་ང་ཚོ་བོད་མི་རིགས་ཀྱི་འདུ་ཤེས་ཡིན་པ་རེད་བ། ང་ཚོ་གི་འཐབ་རྩོད་གཅིག་ཡིན་པ། ང་ཚོ་གི་འགོ་ཁྲིད་གཅིག་ཡིན་པ། བླ་མ་གཅིག་ཡིན་པ། དེ་འདྲའི་ཐོག་ནས་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་རྗེས་ ང་ཚོ་གཞོན་སྐྱེས་ལ་དངོས་གནས་ཅིག་ཁོར་ཡུག་བསྐྲུན་ཐུབ་ན་དངོས་གནས་ང་རང་ཚོ་རྒྱལ་ཁ་ཐོབ་ཀྱི་རེད་ལ། མ་འོངས་པ་འཐབ་རྩོད་དངོས་གནས་རྩ་དོན་ད་གང་ཅི་སེལ་གྱི་རེད་ཟེར་ནས་རེད་བ། ཐུགས་རྗེ་གནང་། ཁྱེད་རྣམ་པ་སྤྱིར་བཏང་མཁྱེན་གྱི་རེད་བ། ད་ང་ཚོ་བོད་ནང་ལོགས་ད་ང་ཚོ་གྲངས་ཉུང་མི་རིགས་རེད། མི་ས་ཡ་6་ལྷག་ཡོད་ས་ལ་ས་ཡ་18་ལྷག་ཡོད་རེད། བཙན་བྱོལ་ནང་ལོགས་ལ་ང་ཚོ་གྲངས་ཉུང་མི་རིགས་རེད། དེ་ནང་བཞིན་ང་ཚོ་ད་ལུང་པ་35་ལྷག་ཙམ་ལ་བོད་པ་ཚང་མ་གྲམ་ཡོད་རེད་བ། དེ་འདྲས་ཀྱི། དེ་ཡིན་དུས་ཀ་ད་ང་ཚོ་མི་རིགས་ཀྱི་ངོ་བོ་གི་བརླག་ཡ་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་ཞིག་རེད་ད། དེ་ཡིན་དུས་ཀ་ད་དེ་ག་ལ་རྒྱལ་ཁབ་སོ་སོ་གི་སྲིད་ཇུས་མང་པོ་ཞིག་བསྟེན་གྱི་ཡོད་རེད། ད་རྒྱ་ནག་གི་སྲིད་ཇུས་མ་ཟད་ཁྲིམས་ཁ་སང་ཉེ་ཆར་སྤྱི་ཟླ་3་པ་ནང་ལ་ཁྲིམས་འཆར་ཅིག་ཕེབས་སོང་བ་ད། ཨེ་ཐི་ནིག་ཨའི་ཌེན་ཊི་ཊི་ག་ལ་རང་མི་རིགས་མཐུན་སྒྲིལ་གྱི་ཨ་ནི་གོང་འཕེལ་ཟེར་ན་རེད། དེ་ད་དེ་ང་རང་ཚོ་ད་ཁོ་རང་བོད་མི་རིགས་འདི་ད་ང་ཚོ་བོད་ནང་བཞིན་གཞན་པ། ད་ཨི་ནར་མོང་གོ་ལི་ཡ་ན་རེད། ཚང་མ་ད་གང་ཅིའི་ཁོ་རང་ཚང་མ་ང་ཚོ་ད་ཁྲིམས་འགལ་ཆགས་འདུག་ད་དེ་འདྲའི་གི་ཇུས་ངན་ངན་པ་ཞིག་བཏིང་ཡོད་རེད། དེའི་ཐོག་ལ་ལྷག་པར་དེ་ནང་བཞིན་ཁོ་རང་ཚོ་གི་སྒྲིག་གཞི་ནང་ལ་ལེའུ་63་ནང་ལ་ག་རེ་བཤད་ཡོད་ན། ཁོ་རང་ཚོ་གི་སྒྲིག་གཞིའི་སྒང་ལ་རྒྱ་ནག་གི་ཁྲིམས་འཆར་དེ་སྒང་ལ་གལ་སྲིད་འགལ་ཟླ་འགྲོ་ན། འདི་ཚང་མ་ཁྲིམས་འགལ་ཡིན། ཉེས་ཆད་ཕོག་གི་རེད་ལ། དེ་རིང་སྡིགས་ར་སྐུལ་གོ་ད་ག་ཅི་ཊྲན་སི་ནེ་ཤ་ནལ་རི་པེ་རེ་ཤན་གོ། དེ་འདུག་བ། ད་དེ་འདྲའི་གི་ལྷག་པར་དེ་འདྲའི་དེ་གལ་ཆེན་པོ་གནས་སྟངས་དེ་འདྲའི་ཆགས་འདུག་ག་ལ། ད་ང་རང་ཚོ་བོད་མི་ཕྱི་ལོགས་ཡོད་པའི་ན་རེད། ནང་ལོགས་ཡོད་པའི་རེད། གང་ཅི་ད་ཕྱི་ནང་གོ་ཆེན་པོ་དགུང་གྲངས་དཔེ་མི་སྲིད་ཆེན་པོ་ཆགས་ཡོད་རེད། ད་ལོ་15་20་ནང་ལ་ང་ཚོ་སེམས་འཚབ་ཆེ་ཤོས་དེ་ཆགས་ཡོད་རེད། གང་ག་ན་ནི་ད་ང་རང་ཚོ་ཕར་ཚུར་བོད་པའི་བོད་ནང་ཡོད་པའི་ད་རྒྱ་གར་ནང་ཕྱི་རྒྱལ་ནང་ཡོད་པའི་ད་ང་ཚོ་གི་ག་འདྲས་ཕར་འབྲེལ་ལམ་བཟོ་ཐུབ་གས། ང་ཚོ་གི་ཚིག་གཅིག་མ་གཏོགས་མ་འབོད་ན་དེ་ནང་བོད་ནང་གི་གནད་དོན་འབོད་ཐུབ་ཡ་དང་། དེ་འདྲའི་གི་ང་རང་ཚོ་གི་བསམ་བློ་གཅིག་ཁོ་རང་ཚོ་གི་ཁོར་ཡུག་གཅིག་དེ་བསྐྲུན་ཐུབ་ཡ་དང་། དེ་འདྲའི་གི་ང་ཚོ་གི་ཡིད་ཆེས་བློ་གཏད་ཅིག་ཕར་སྤྲད་ཐུབ་ན། ང་རང་ཚོ་གི་དངོས་གནས་དེ་ལ་ག་རེ་ཐོག་ནས་ང་ཚོ་གི་ལམ་ཁ་ཡོད་རེད་ལ། ད་དཔེ་བཞག་ན་ད་ལན་ང་ཚོ་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་དཔེ་མི་སྲིད་གལ་ཆེན་པོ་ཆགས་པའི་བརྒྱུད་རིམ་དེ། དཔེ་བཞག་ན་ལྷག་པར་དུ་དཔེ་བཞག་ན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་ཚོགས་པ་འགྲོ་བས་ན། ད་ཚང་མས་ཀྱི་གཟེངས་སུ་ཐོན་པའི་དཔེ་བཞག་ས་བསྔགས་བརྗོད་ཞུ་ས་ཆགས་ཡོད་རེད། ད་གང་ཅི་དེ་འདྲའི་གི་ཚོགས་པ་དེ་འདྲ་རྩ་ཆེན་པོ་ཅིག་དཔེ་བཞག་ན་ད་ཡུ་ཐི་ད་TYA་འགྲོ་ན་ག་འདྲའི་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་བྱས་འདུག་དེ་ཡིན་དུས་དེ་འདྲའི་གི་ཐོག་ནས་ང་ཚོ་ཚོགས་པ་འདི་ཚོ་ལ་དངོས་གནས་ཅིག་ད་ལན་ང་ཚོ་གི་གལ་སྲིད་ང་རང་འདིར་སྤྱི་འཐུས་འཁོད་ན་ལུང་པ་15་ལྷག་ཡུ་རོབ་ནང་ཡོད་རེད། དེ་འདྲའི་གི་གཞོན་སྐྱེས་ཀྱི་ཚོགས་པ་ཡིན་ན་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དཔེ་བཞག་ན་དེ་ཚོ་ལ་དངོས་གནས་ཅིག་ག་རེ་ཐོག་ནས་ཡར་རྒྱས་བཏང་ཐུབ་ཡ་དང་མཉམ་ཞུགས་བྱེད་ཐུབ་ཡ་དང་། དེའི་ཐོག་ལ་དངོས་གནས་ཅིག་སྐོར་སྐྱོད་ཐོག་ལ་གི་ལོ་ལྟར་རེ་ལ་ཚར་གཉིས་འགྲོ་ཐུབ་ཡ་དང་། བོད་པ་ཚོགས་པ་ཆེ་ས་དེ་རེད་ལ། དེ་ནང་བཞིན་སྐད་ཡིག་དང་རིག་གཞུང་ཐོག་ལ་དཔེ་བཞག་ན་ད་ལྟ་ང་ཚོ་བཟང་སྤྱོད་སློབ་གྲྭ་དང་། དེ་ནང་བཞིན་ང་ཚོ་དབྱར་སྐྱིད་ཀྱི་ད་ལྟ་ང་ཚོ་སམ་མར་ཀེམ་དེ་ལྟར་ལོ་ལྟར་བཞིན་མཉམ་ཞུགས་བྱེད་ཀྱི་ཡོད་ར། དེའི་ཐོག་ལ་དངོས་གནས་ད་དུང་ཡར་རྒྱས་བཏང་ཐུབ་ཡ་དང་། མི་ཚོགས་མང་པོ་མཉམ་ཞུགས་བྱེད་ཐུབ་ཡ་དང་། དེའི་གི་ང་ཚོ་དངོས་གནས་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་ཀྱི་རེད། དེ་ཡིན་དུས་ད་ལྟ་ལྷག་པར་དུ་དཔེ་བཞག་ན་ང་ཚོ་གི་དོན་ཁང་གསུམ་དབུས་པའི་རེད་བ། ཨ་ནི་སྤྱི་འཐུས་རྣམ་པ་གཉིས་ཆགས་ཀྱི་ཡོད་རེད། ཨ་ནི་དེའི་ནང་ལ་ང་ཚོ་གི་རྒྱ་སྐད་འབྲེལ་གཏུག་པ་ཅིག་བསྐོས་ཡོད་རེད་བ། ད་ཉེ་ཆར་ཕྱིས་སུ་ང་ཚོ་གི་ཡུ་རོབ་ལབ་ན་རེད། ད་ང་ཚོ་བོད་མི་ང་ཚོ་ལབ་ན་རེད། ད་གང་ཅི་ཡུ་རོབ་ཚོགས་པའི་གི་འབྲེལ་གཏུག་པ་ཅིག་ང་ཚོ་ཅིག་བསྐོས་ཡོད། ད་ཉེ་ཆར་སྦེལ་ཇམ་ལ། ཡག་པོ་རེད། ཡིན་ན་ད་ལྟ་ང་ཚོ་ཁོ་རང་ཚོ་གི་ལས་ཀ་གཙོ་བོ་དེ་འདི་རེད་འདུག་བ། ཨེ་ཌ་ཝོ་ཀེ་སི་རེད་འདུག་བ། གཙོ་བོ་དེ་ག་རེ་ཞིག་ན་ད་ཁོ་རང་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ལས་ཀ་བྱེད་ཡ་དང་ག་རེ་ཐོག་ནས་དྲིལ་བསྒྲགས་བྱེད་ཡ་དེ་རེད་འདུག་ག་ལ། ད་ང་རང་ཚོ་ད་ལྟ་བོད་མི་ནང་ཁུལ་གྱི་ད་ཚོགས་པ་འདི་གལ་སྲིད་ཕར་ཚུར་བོད་པའི་གི་རྩ་དོན་ཐོག་ལ་ཐག་རིང་པོ་དང་ངོ་བོ་དང་བརླག་ན་དཔེ་ཉེན་ཁ་ཆེན་པོ་ཆགས་འདུག་ག་ལ། དེ་འདྲའི་ཐོག་ལ་ང་རང་ཚོ་གི་དངོས་གནས་ཁོ་རང་དཔེ་བཞག་ན་ད་འབྲེལ་གཏུག་པ་ཡོད་པ་ནང་བཞིན་གཞོན་སྐྱེས་ཀྱི་འབྲེལ་གཏུག་པ་དེ་འདྲ་ཅིག་བསྐོས་ཐུབ་ཡ་གི་དེ་འདྲའི་དངོས་གནས་ང་ཚོ་གྲོས་འཆར་བསྣམས་ཆོག་གི་རེད། དེ་འདྲའི་ཅིག་ང་རང་གི་བསམ་ཚུལ་དུ་གཞོན་སྐྱེས་ཀྱི་འབྲེལ་གཏུག་པ་ཟེར་ན་རེད། དེ་ནང་བཞིན་ད་ཁ་ཤས་ཀྱིས་ཡང་མི་རིགས་ངོ་བོ་ལབ་འདུག་ག་ལ། སྐད་དང་རིག་གཞུང་སྐད་ཡིག་ཤེས་ན་དེ་བོད་པ་བརྩིས་པ་དང་། སྐད་ཡིག་རིག་གཞུང་མ་ཤེས་ན་བོད་པ་མ་བརྩིས་པ་དེ་འདྲའི་ཅིག་ཁ་ཤས་ང་ཚོ་གོ་བ་མ་ཐེབས་གོ་བ་འདྲ་མི་འདྲ་ཐེབས་སྲིད་རེད། ང་ཚོ་བོད་པའི་གི་རེད་བ། སྐད་ཡིག་ཤེས་ན་རེད་མ་ཤེས་ན་རེད། བོད་པའི་གི་མི་རིགས་ངོ་བོ་དངོས་གནས་ཆགས་པ་མི་རིགས་འདྲེས་ན་དེ་བོད་མི་རིགས་ཆགས་ཡོད་རེད་བ། དེ་ནང་བཞིན་རྒྱ་ནག་ལ་དེ་འདྲ་ཡོད་རེད། ཕྱི་རྒྱལ་ལ་དེ་འདྲ་ཡོད་རེད། དེ་ཚོ་ལ་དངོས་གནས་ང་རང་ཚོ་སེམས་ཐག་ཉེ་བོ་སྤྲོད་ཐུབ་ཡ་དང་། བོད་པའི་གི་ཁོར་ཡུག་མི་རིགས་ག་བ་ཆགས་ན་ག་མཚམས་མཚམས་མི་རིགས་འདྲེས་ཀྱི་ཡོད་རེད་བ། དེ་ཚོ་ལ་ང་རང་ཚོ་དངོས་གནས་ཁོ་རང་ཤུགས་རྐྱེན་ཐེབས་ཀྱི་རེད་ལ། ང་ཚོ་གི་རྒྱབ་སྐྱོར་འཚོལ་ཐུབ་ཡ་དང་། ཁོ་རང་ཚོ་ཁོར་ཡུག་བསྐྲུན་ཡ་དང་། དེའི་ཐོག་ལ་དངོས་གནས་ང་ཚོ་གི་ངེས་པར་དུ་ལས་ཀ་བྱེད་ཐུབ་ཡ་གི་དེ་འདྲའི་སོ་སོ་གི་བསམ་བློ་ཡོད་ལ། ཨ་ནི་གང་ག་ནི་གལ་ཆེ་ཤོས་དེ་ད་ང་ཚོ་སྐད་ཡིག་གི་བཟང་སྤྱོད་སློབ་གྲྭ་འདི་ད་སུད་སི་ནང་ཡོད་པ་གཞིར་བཟུང་གི་ད་བོད་རིགས་ཚོགས་པ་ཡོད་པ་གཞིར་བཟུང་གི་ད་སྦེལ་ཇམ་འགྲོ་བས་ན་ད་དཀའ་ངལ་ཆེ་འདུག་བ། ལོ་གཅིག་གཉིས་ཆགས་སོང་བ་དེ་འདྲས། དེ་ང་ཚོ་དངོས་གནས་སྤྱི་ཚོགས་དེ་འདྲས་ཆགས་ཡོད་རེད། ད་དེ་ཚོ་མ་འོངས་པ་དེ་འདྲས་མ་ཡོང་ཡ། དེའི་ཐོག་ལ་ང་རང་ཚོ་དངོས་གནས་ཁོ་ཐབས་ཇུས་ལྡན་པ་ཅིག་སྒྲིག་གཞིའི་ཐོག་ཡིན་ན་རེད། ག་རེ་ཐོག་ནས་ཅིག་ཟིང་ཁ་མ་ཆགས་ཡ། དེ་འདྲས་བོད་པའི་ནང་ཁུལ་ལ་མཐུན་སྒྲིལ་ཆགས་ཐུབ་ཡ་དེ་འདྲས་ཆགས་ན། ང་ཚོ་སྐད་ཡིག་རིག་གཞུང་སྲུང་སྐྱོབ་ག་རེ་ཐོག་ནས་དངོས་གནས་ཁོ་རང་དེ་ལ་ང་ཚོ་གི་ཐབས་ཤེས་ཡོད་རེད་ལ། དེ་ཐོག་ལ་དངོས་གནས་ཤུགས་རྒྱག་ཡ་འདུག་ཟེར་ནས་ར་སོ་སོ་གི་དེ་དངོས་གནས་དམ་བཅའ་བརྟན་པོ་ཡིན་ཟེར། ཐུགས་རྗེ་གནང་། བཏང་གི་ད་འཛམ་གླིང་ག་ནས་ན་རྒྱལ་ཁབ་སོ་སོ་གི་མི་རིགས་ཀྱི་ངོ་བོ་དེ་ད་གང་ག་ནས་གལ་ཤོས་ཆགས་ཡོད། ཨ་ནི་དེ་ཡིན་དུས་ག་ལ་ད་ང་རང་ཚོ་ལྷག་པར་དུ་དེ་འདྲའི་འཐབ་རྩོད་པ་ཅིག་བྱས། ཨ་ནི་དེ་འདྲའི་སུ་ལུང་པ་མེད་བྱས། ཨ་ནི་དེ་ནང་བཞིན་རྒྱ་ནག་གི་ཐབས་ཇུས་ངན་པ་དེའི་ཐོག་ལ་ང་རང་ཚོ་གི་མི་རིགས་ཀྱི་ངོ་བོ་དེ་དངོས་གནས་ད་ཅིག་བརླག་ཡག་དང་དེ་འདྲའི་ཉེན་ཁ་ཆེན་པོ་ཞིག་ཆགས་ཡོད་རེད། ད་དེའི་ཐོག་ལ་ང་རང་ཚོ་གི་འཆར་གཞི་གསར་པ་ཟེར་ན་ག་འདྲས་བྱེད་ཡག་འདུག་ད་ང་མ་འོངས་པ་ང་རང་ཚོ་གི་འཐབ་རྩོད་ཟེར་ན་རེད། མི་རིགས་ཀྱི་ད་གང་ཅིའི་ག་རེ་ཐོག་ནས་གཞོན་སྐྱེས་ཀྱི་རྒྱུས་སྐྱོན་བྱུང་ཡག་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་དང་པོ་ང་ཚོ་ཁོར་ཡུག་ལ་གཞོན་སྐྱེས་ཚོ་ང་ཚོ་ཁོར་ཡུག་ལ་ཚུར་དང་པོ་ག་འདྲ་ཞིག་སླེབས་ཀྱི་ཟེར་བ། གཞོན་སྐྱེས་ཚང་མ་མི་འདོད། ཁོ་རང་ཚོ་གི་སློབ་སྦྱོང་འདྲ་མིན་སྣ་ཚོགས་བྱས་ཡོད་རེད། ཁོ་རང་ཚོ་གི་རྣམ་དཔྱོད་ཁ་ཁ་ཡོད་རེད། ཁོ་རང་ཚོ་གི་དགའ་སྣང་དང་སྤྲོ་སྣང་དང་འདྲ་མིན་སྣ་ཚོགས་ཡོད་དུས་ག་ལ་ང་རང་ཚོ་གི་དཔེ་བཞག་ན་ད་ཆོས་ཕྱོགས་ཐོག་ལ་འགྲོ་དགོས་རེད་ན་ཚང་མ་སླེབས་སྲིད་ཀྱི་མ་རེད། ཆོས་ཕྱོགས་ཐོག་ནས་ཡང་སླེབས་མཁན་ཆོས་ཕྱོགས་ཐོག་ནས་བྱས་རེད་བ། ལྷག་པར་དུ་ངས་ད་ལན་ངས་ག་རེ་མཐོང་སོང་ན། རྩེད་མོ་ཐོག་ནས། ད་སྒྱུ་རྩལ་དེ་རེད། དེ་འདྲའི་ཐོག་ནས་གཞོན་སྐྱེས་ཀྱི་དབྱིངས་ཞེ་པོ་འདུག་ཁ་སང་ཉེ་ཆར་ང་ཚོ་སུད་སི་ནང་ལོགས་ལ། མཛད་འཕྲིན་བཞི་ལྔ་ཚུགས་ཡོད་རེད། Tibet Festival ཚུགས་ཡོད་རེད། ཕར་ཕྱོགས་ལོ་གསར་གསུམ་བཏང་ཡོད་རེད། ཉི་མ་གསུམ་གྱི་སྒྱུ་རྩལ་ཕུཊ་བོལ་གྱི་ད་ལྟ་འཇར་མན་ཆེན་པོ་གི་སྐབས་ཡུ་རོབ་ཀྱི་ཐེངས་དང་པོ་དེ་བརྩི་འདུག་ག་ལ། ཉི་མ་གསུམ་ནང་ལ་གཞོན་སྐྱེས་ཕལ་ཆེར་མི་1000་ལྷག་ཙམ་སླེབས་སོང་། འདི་གཅིག་ཡང་ང་ཚོ་གི་གཞོན་སྐྱེས་དེ་འདྲ་མང་པོ་ཅིག་སླེབས་ཐུབ་ཀྱི་འདུག་བ་ཟེར་ནས། རྩེད་མོ་ཐོག་ནས། དཔེ་བཞག་ན་ང་ཚོ་བོད་རིགས་ཚོགས་པ་དེ་ལྟ་དམིགས་བསལ་གྱི་དེ་ལྟ་རྒྱུན་ལས་རྩེད་མོ་ཐོག་ཡོད་མ་རེད་དེ། ད་རྩེད་མོ་ཐོག་ནས་ཡང་གཞོན་སྐྱེས་མང་པོ་ཅིག་དབྱིངས་གང་ན་སླེབས་ན་དང་པོ་ང་ཚོ་ཁོར་ཡུག་དེ་བསྐྲུན་དགོས་རེད་པ། དེ་ནང་བཞིན་ད་ལྟ་སྒོར་གཞས་ཐོག་ནས་གཞོན་སྐྱེས་མང་པོ་ཅིག་བོད་ཕྱི་ནང་གཉིས་ལ་དེ་འདྲའི་གི་མང་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། དེ་གི་དར་ས་ཟེར་ན་རེད་བ། གང་ཅིའི་ཕེ་ཤན་ཟེར་ན་རེད། གོ་ཆས་དེ་འདྲ་གྱོན་བྱས་ཁོ་རང་ཚོ་གཞས་ཨམ་ཅོག་ཐོས་བྱས་གཞས་འཁྲབ་བྱས་ཁ་དེ་འདྲའི་གི་ཅིག་སླེབས་འདུག་ག་ལ་གཞོན་སྐྱེས་མང་པོ་ཅིག་གིས་ང་ཚོ་བོད་པ་ཡིན་པ་ཟེར་ད་གང་ཅི། ང་བོད་ཡིན། ངའི་བུ་མོ་ཆུང་ཆུང་ཅིག་ལོ་6་7་ན་བོད་མཐོང་མ་མྱོང་ལོ་6་ཡིན་ཟེར་ཡ་གི་དེ་འདྲའི་དགའ་སྣང་ཅིག་སྤྲོ་སྣང་ཅིག་སླེབས་ཐུབ་ཡ། དེ་འདྲའི་ཁོར་ཡུག་འདི་བསྐྲུན་ཐུབ་ཡ་དེ་ང་རང་ཚོ་དངོས་གནས་ཁོ་རང་ད་ལྟ་སྒོར་གཞས་ཐོག་ཡིན་ན་རེད། ཁྱིམ་ཚང་གི་སློབ་གསོ་ཐོག་ཡིན་ན་རེད་བ། དེའི་ཐོག་ལ་ལྷག་པར་དུ་བོད་རིགས་ཚོགས་པ་ཚང་མ་ལ་ཁྱིམ་ཚང་གི་སློབ་གསོ་ཟེར་ན་ད་རྒྱལ་ཞེན་དང་མི་རིགས་བསྐྲུན་ཡ་དེ་ཚོ་དངོས་གནས་ཁོ་རང་ང་རང་ཚོ་གི་སྐད་ཤེས་པ་ཡོང་སྲིད། སྐད་མ་ཤེས་པ་ཡོང་སྲིད་རེད། ང་ཚོ་བོད་པ་མང་པོ་ཅིག་མི་རིགས་འདྲེས་ཡོད་རེད། དེའི་ཐོག་ལ་དངོས་གནས་ཁོ་རང་ང་རང་ཚོ་གི་མཉམ་རུབ་ང་ཚོ་བོད་མི་རེད་ད་ཟེར་ནས་དེ་འདྲའི་ཐོག་ནས་དངོས་གནས་སོ་སོ་གི་ད་གང་ཅི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ར་བ་ནང་ལ་སྐད་ཆ་གླེང་དགོས་ན་རེད། རེད་བ། དེའི་ཐོག་ལ་ང་ཚོ་བོད་རིགས་ཚོགས་པ་ནང་ལ་ཡར་མར་སྐོར་སྐྱོད་ཐོག་ལ་འགྲོ་དགོས་ན་རེད། ག་རེ་ཐོག་ནས་དེ་འདྲའི་ཐོག་ལ་དངོས་གནས་གཞོན་སྐྱེས་ཀྱི་ལམ་ཅིག་ང་ཚོ་གི་བསྐྲུན་ཐུབ་ན་ང་ཚོ་གི་མི་རིགས་ངོ་བོ་ལ་100%་དེ་ཕན་ཡག་འདུག་ལ། ཨ་ནི་དེ་འདུག་བ། ལྷག་པར་དུ་ད་ལན་གཞོན་སྐྱེས་དེ་ཚོ་གི་དཔེ་བཞག་ན་སྒྱུ་རྩལ་བ་ཐོག་ཡིན་ན་རེད། ད་དཔེ་བཞག་ན་ཁ་ཤས་ཨར་ཊི་ཚོ་དཔེ་ཡག་པོ་འདུག་བ། ཁ་ཤས་གློག་བརྙན་ཐོག་ལ་དཔེ་ཡག་པོ་འདུག་བ། དེ་འདྲ་བྱས་ན་ག་འདྲ་བྱས་ནས་ང་ཚོ་བཀུག་ཐུབ་ཡག་འདུག་ད་གང་ཅི་དེའི་ཐོག་ལ་ང་ཚོ་ཁོར་ཡུག་བསྐྲུན་ཡག་དང་པོ་གང་ག་ནས་གལ་ཆེ་ཤོས་ཤག་ཁོར་ཡུག་བསྐྲུན་ཚར་འདུག་བ། རང་བཞིན་གྱི་བོད་ཀྱི་མི་བོད་མི་ཡིན་པའི་དགའ་སྣང་དང་ཚོར་སྣང་དང་སོ་སོ་གི་དངོས་གནས་ཁོ་རང་མི་རྒྱུད་དེ་ག་འདྲས་ཡིན་པ་དེ་འདྲས་ཀྱི་དེ་ལྷག་པར་དུ་གང་ཅི་ད་སློབ་གྲྭ་ནང་ལ་ད་ང་ཚོ་གི་སྤྱིར་བཏང་སྐད་ཡིག་ཐོག་བསླབ་རྒྱུ་ད་ང་ཚོ་ལོ་རྒྱུས་ཐོག་ཏིས་ཅིག་བོད་དེ་སྔོན་མ་རང་བཙན་ཡིན་པ་རེད་བ། བོད་དེ་རྒྱལ་ཁབ་ཡིན་པ་དེ་འདྲས་ཀྱི་ང་ཚོ་ལོ་རྒྱུས་ཐོག་ནས་ཡང་ལོ་རྒྱུས་མ་འགྲེལ་བཤད་རྒྱག་ཡ་ད་དེ་འདྲས་ཡང་ཅིག་སློབ་སྦྱོང་ལབ་ན་རེད། ཟབ་སྦྱོང་ཟེར་ན་རེད། དེ་འདྲའི་ཅིག་ང་ཚོ་ཁོར་ཡུག་བསྐྲུན་ཐུབ་ག་ཟེར་ན་ཁོ་རང་ཚོའི་དངོས་གནས་ཁོ་རང་ལོ་རྒྱུས་ཧ་གོ་གི་རེད་བ། ད་ལྟ་ཉེ་ཆར་ཁྱེད་རྣམ་པ་ཚང་མ་མཁྱེན་གྱི་རེད། 2024་གི་ཕྱི་ཟླ་7་པའི་ཚེས་2་ཕལ་ཆེར་ཡིན་ཟེར་དེ་འདྲའི་ཐོག་ལ་ཊི་བེཊ་ང་ཚོ་རི་སོར་སི་ཨེཀ་ཁྲིམས་འཆར་བཞག་ཡོད་རེད་བ། བོད་འདི་དངོས་གནས་ཅིག་རང་བཙན་དབུ་མ་གི་རང་བཙན་རྒྱལ་ཁབ་ཡིན་པ་རེད་བ། དེ་འདྲའི་ཐོག་ལ་ཁ་གསལ་མངོན་གསལ་དེ་འདྲ་ཅིག་ཁྲིམས་འཆར་ཅིག་སླེབས་འདུག་ག་ལ། དེ་ང་རང་ཚོ་དངོས་གནས་ཁོ་རང་མི་རྒྱུད་ཁོ་རང་ནས་ང་ཚོ་གི་འཐབ་རྩོད་ག་རེ་རྩོད་དགོས་ན་ང་ཚོ་བདག་དབང་འདི་ཡོད་རེད་ཟེར་བ། ང་ཚོ་གི་བོད་མི་རིགས་ཀྱི་བདག་དབང་ཡོད་ལ། ཆོས་དད་རང་དབང་གི་བདག་དབང་ཡོད་ལ། ང་རང་ཚོ་ག་རེ་ཐོག་དེ་འདྲའི་ཐོག་ལ་དངོས་གནས་ང་རང་ཚོ་གི་གོ་རྟོགས་མང་པོ་ཞིག་སྤེལ་ཐུབ་ན། ད་ལྟ་ང་རང་ཚོ་གི་དམིགས་བསལ་གྱི་ལ་ད་གི་གཞོན་སྐྱེས་ང་ཚོ་གི་མ་འོངས་པ་རྒྱུན་སྐྱོང་སྐྱོང་མཁན་དེ་གཞོན་སྐྱེས་ཆགས་ཡོད། དེའི་ཐོག་ལ་ལྷག་པར་དུ་ད་ལན་ང་ཚོ་གི་སྤྱི་ཚོགས་ར་བ་ནང་དེ་འདྲའི་ནང་ལ་ཡར་མར་བགྲོ་གླེང་ཆགས་ནས་ང་ཚོ་གི་གཞོན་སྐྱེས་ཀྱི་གང་ཅི་ང་ཚོ་གི་མགྲིན་ཚབ་པ་ཅིག་དེ་འདྲའི་ཅིག་དངོས་གནས་ཡར་ཚུད་ཐུབ་ཡ་དང་། མ་འོངས་པ་ང་རང་ཚོ་གཞོན་སྐྱེས་དེ་ཚོ་གི་སྤྱི་འཐུས་ནང་ལ་མཉམ་ཞུགས་བྱེད་ཐུབ་ཡ་དང་། དེ་འདྲའི་གི་ཁ་ཏིས་ཁ་ལ་ཁྲིམས་འཆར་ཐོག་ཡིན་ན་རེད། དེ་འདྲའི་ཐོག་ནས་ཡང་ཏིས་གུ་ཡངས་བཏང་ཡ་དང་། དེ་འདྲའི་ཐོག་ནས་ང་ཚོ་དངོས་གནས་ཁོ་རང་ཅིག་ད་བརྗོད་རྒྱུ་དེ་དེང་སང་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་རེད་ན་རེད། གང་ཅི་གཞོན་སྐྱེས་ལ་ག་འདྲས་ཤིག་ཆགས་ས་རེད། དེ་འདྲའི་ཐོག་ནས་ང་ཚོ་བསམ་བློ་མང་པོ་ཞིག་བཏང་བྱས། དེ་ལ་ལྷག་པར་དུ་ང་ཚོ་ཕྱི་ལོགས་ལ་ད་ང་ཚོ་མི་ཞེ་པོ་ཆགས་ཀྱི་ཡོད་པ། ད་དེ་ལ་འོས་བསྡུ་གི་རིམ་པ་དེ་35%་དང་70་འདི་ལ་ལ་65་ལབ་ཀྱི་ཡོད་རེད། ཡིན་ན་ཡང་ད་འོས་ཤོག་མ་ལེན་མཁན་དང་དེབ་སྐྱེལ་མ་བྱེད་མཁན་ད་50%་50་ཆགས་ཀྱི་ཡོད་ས་དེ་རེད་གོ། དེའི་ཐོག་ལ་དངོས་གནས་ང་རང་ཚོ་ལྷག་པར་དུ་དེ་ག་ལ་ང་ཚོ་གི་ད་ཁྱིམ་ཚང་གི་སོ་སོ་ནང་མི་ནང་བཞིན་རེད་བ། ཡ་སྤྱི་ཚོགས་དེ་ནང་བཞིན་ད་ང་ཚོ་གཞུང་འབྲེལ་མ་ཡིན་པ་ཚོགས་པ་སྐྱིད་སྡུག་ཁག་དེ་ནང་བཞིན་ལྷག་པར་དུ་བོད་རིགས་ཚོགས་པ་དེ་གང་ག་ནས་གལ་ཆེ། བོད་རིགས་ཚོགས་པ་དེ་ཡ་ཁ་ཐུག་བོད་མི་སྒྲིག་འཛུགས་ལ་སེམས་ཐག་ཉེ་བོ་ཆགས་ཀྱི་ཡོད་རེད། ང་ཚོ་བོད་རིགས་ཚོགས་པ་དེ་ཡག་པོ་ཆགས་ན་ བོད་གཞུང་ལ་ང་ཚོ་ཁ་ཡོད་ལག་ཡོད་ཀྱི་འདི་ཞབས་ཞུ་ཞུ་ཐུབ་ལ། བོད་མི་སྒྲིག་འཛུགས་འདི་མ་འོངས་པ་ཡག་པོ་ཆགས་དགོས་ན་ཨ་ནི་ང་ཚོ་གི་ད་ལྟ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་ལས་གང་ག་ནས་གལ་ཆེན་པོ་ཆགས་དགོས། དེའི་ཐོག་ལ་དངོས་གནས་ང་རང་ཚོ་གི་ཨ་ནི་འདི་འདྲ་ལམ་མང་པོ་འདུག་ཟེར་བ། ཐུགས་རྗེ་གནང་།